ད་ཕྱིར་མི་ལྡོག་པའི་རྟགས་ལས་དེ་འདུག་ད་ཕྱིར་མི་ལྡོག་པའི་རྟགས་དེ་ད་ལྟ་སྣང་ཚུལ་སྦྱོར་བ་མཚོན་བྱེད་ཀྱི་ཆོས་11་གི་ནང་ལ་མཚོན་བྱེད་ཀྱི་ཆོས་བརྒྱད་པ་དེ་རེད་བ། རྣམ་པར་སྦྱོར་བ་དཔྱད་ན་དང་། ཡུལ་རྟེན་བཅུ་ནི་མཚན་ཉིད་དཔྱད། ཐར་དང་ངེས་འབྱེད་ཆ་མཐུན་དང་། ལྷག་པར་ཕྱིར་མི་ལྡོག་པའི་ཚོགས་ཟེར། ད་ལྷག་པར་ཕྱིར་མི་ལྡོག་པའི་རྟགས་དེ་གསུང་གི་ཡོད་རེད་བ། འོ་ད་འདི་མ་འཆད་པར་བྱེད་པ་ལ་ཟེར། འོ་ན་ཚད་མེད་རབ་ཏུ་སྦྱིན་ལ་སོགས་ཞེས་པ་དང་ཟེར། ད་ཐེག་ཆེན་གྱི་ཐར་པ་ཆ་མཐུན་ཚོགས་ལམ་བསྟན་གྱི་ཡོད་རེད་བ། གྲོལ་བ་རྣམས་ཀྱི་དམིགས་པ་ནི་ཞེས་སོགས་ཀྱིས། ད་ངེས་འབྱིན་ཆ་མཐུན་སྦྱོར་ལམ་བསྟན་གྱི་ཡོད་རེད། ཞེས་སོགས་ཀྱིས་བསྟན་པའི་བྱང་སེམས་ཀྱི་ཚོགས་སྦྱོར་ལ་གནས་པའི་བྱང་ཆུབ་སེམས་དཔའ་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་མེད་ཟེར། དེ་ཕྱིར་མི་ལྡོག་པའི་རྟགས་དང་རྟགས་དེ་ལམ་གྱི་གནས་སྐབས་གང་ནས་ཐོབ་པར་འགྱུར་བ་ཡིན་སྙམ་ན་ཟེར་དུས་ག་ལ་ཡ། ཕྱིར་མི་ལྡོག་པའི་རྟགས་དེ་ལ་ཡ། རྟགས་བཞི་ཞེ་བཞི་ཡོད་རེད་བ། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་ཐམ་པ་དང་། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16་བྱས། ད་ག་ནང་བཞིན་གྱི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་བྱས། ལམ་གྱི་གནས་སྐབས་གང་ཟེར། ད་ལམ་གྱི་གནས་སྐབས་གང་བ་རེད་ཟེར། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྦྱོར་ལམ་གྱི་ཁ་ཐུག་དང་། དབང་པོ་རྣོན་པོ་ཡིན་ན་བྱང་སེམས་སྦྱོར་ལམ་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་གི་རེད་བ། དབང་འབྲིང་ཡིན་ན་མཐོང་ལམ་ཐོབ་འགྲོ་དུས་ཕྱིར་མི་ལྡོག་པའི་རྟགས་བྱས། ད་ཇི་ལྟར་དབང་པོ་རྟུལ་ནས་ས་བརྒྱད་པ་ཐོབ་འགྲོ་དུས་ག་ལ་ཡ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་གསུང་གི་ཡོད་རེད་བ། ག་རེ་ཟེར་དུས། རང་གཅེས་འཛིན་གྱི་བློ། ད་ངར་འཛིན་ལྷན་སྐྱེས་ཟེར་ན་ཡང་མི་འདུག་རང་གཅེས་འཛིན་གྱི་བློ་མངོན་གྱུར་བ་འགོག་འགྲོ་གི་ཡོད་རེད་བ། འདུག་སེ། ད་དེ་ཡང་མདོ་ཡི་དབང་དུ་བྱས་ནས་ཚེ་དང་ལྡན་པ་རབ་འབྱོར་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པ་གང་ལགས། རྟགས་ནི་གང་ལགས། མཚན་མ་ནི་གང་ལགས་ཞེས་ཞུས་པའི་ལན་དུ། རབ་འབྱོར་འདི་ལ་སོ་སོ་སྐྱེ་བོ་གི་ས་དང་ཉན་ཐོས་ཀྱི་ས་དང་རང་སངས་རྒྱས་ཀྱི་ས་དང་བྱང་ཆུབ་སེམས་དཔའི་ས་དང་དེ་བཞིན་གཤེགས་པའི་སར་བཤད་པ་དེ་དག་ཀྱང་། དེ་བཞིན་ཉིད་ལ་འགྱུར་བ་མེད་ཅིང་རྣམ་པར་རྟོག་པ་མེད་པ་གཉིས་སུ་མེད་ཅིང་གཉིས་སུ་བྱར་མེད་དོ་ཞེས་གསུངས་སོ། ད་འདི་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ་ངེས་འབྱིན་ཡན་ལག་ནས་བཟུང་སྟེ་ཞེས་པ་ནས་ཐབས་ལ་མཁས་པ་ཟབ་པ་ཉིད་ཅེས་པའི་བར་གསུངས། ད་ཕྱིར་མི་ལྡོག་པའི་རྟགས་བསྟན་པའི་རྩ་བ་དེ་བྱས། དེ་ཡང་ངེས་འབྱིན་ཡན་ལག་ནས་བཟུང་སྟེ་ཞེས་སོགས་ཀྱིས་ཕྱིར་མི་ལྡོག་པའི་རྟགས་སྤྱིར་བསྟན་ནས། དེ་མན་ཆད་ཀྱི་མདོ་དང་རྒྱས་བཤད་ཀྱི་སྒོ་ནས་འཆད་པ་ལ་ཡང་། ད་ད་ལྟ་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་ཡོང་དུས་གཟུགས་ལ་སོགས་ལས་ལྡོག་སོགས་རྟགས་ཞེས་སོགས་ཀྱིས། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ད་20་ཐམ་པ་དེ་མདོར་བསྟན་བྱས། གཟུགས་ལ་སོགས་ལས་ལྡོག་པ་ཞེས་སོགས་ཀྱིས་རྒྱས་བཤད་སྒོ་ནས་འཆད་པ་རེད་བ། འདུག་སེ། ད་མཐོང་བའི་ལམ་ལ་བཟོད་པ་དང་ཞེས་སོགས་ཀྱིས་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་མདོར་བསྟན་དང་། གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་དུས་ག་ལ་ཡ། ད་གཟུགས་སོགས་འདུ་ཤེས་ལྡོག་པ་ཟེར་དུས། གཟུགས་ལ་བདེན་པར་ཞེན་པའི་གི་འདུ་ཤེས་ཀུན་བརྟགས། བདེན་འཛིན་ཀུན་བརྟགས་ལྡོག་པ་དེ་ལ་བཞག་དགོས་རེད་བ། མཐོང་ལམ་ཐོབ་འགྲོ་དུས་ག་ལ་ཡ། སྦྱོར་ལམ་གྱི་སྐབས་དུ་ལ་ཡ། གཟུགས་ལ་སོགས་ལས་ལྡོག་པ་དང་ཟེར་དུས་ག་ལ་ཡ། མངོན་གྱུར་བ་འགོག་ནུས་པའི་ནུས་པ་འདྲ་ཅིག་མ་གཏོགས་ཡོང་གི་མ་རེད་བ། འདུག་སེ། ད་མཐོང་ལམ་ལས་ཡོན་ཏན་ཀུན་བརྟགས། ཀུན་བརྟགས་ས་བོན་དང་བཅས་པ་སྤང་ནུས་པའི་ནུས་པ་ཐོབ་ཡོང་གི་རེད་བ། ཨ་ནི་འདུག་སེ་དེ་ཉིད་རྒྱས་པར་འཆད། སྒོམ་པའི་ལམ་ནི་ཟབ་པ་དང་ཞེས་སོགས་ཀྱིས་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད་ཡོད་རེད་བ། ཞེ་ན་རྟགས་འཆད་པ་ལ། སྒོམ་པའི་ལམ་ཞེས་སོགས་ཀྱིས་ཐེག་ཆེན་གྱི་སྒོམ་ལམ་གྱི་ཁྱད་ཆོས་དང་། ད་དེའི་རྟགས་འཆད་པར་བྱ་བ་ལ་དང་པོ་སྒོམ་ལམ་གྱི་ཁྱད་ཆོས་ཟབ་པའི་རྒྱུ་མཚན་བཤད་པ་རེད་བ། ངེས་འབྱིན་ཡན་ལག་དང་དུ་ཞེས་སོགས་ཀྱིས་ཐེག་ཆེན་གྱི་སྒོམ་ལམ་གྱི་ངོ་བོ། དེ་ནི་བརྗོད་བྱ་ཡིན་པའི་ཞེས་སོགས་ཀྱིས་ཐེག་ཆེན་གྱི་སྒོམ་ལམ་གྱི་དབྱེ་བ། ད་སྒོམ་ལམ་དེ་ལ་ཡང་སྤང་བྱ་སྐབས་དགུ་གི་གཉེན་པོ་སྐབས་དགུ་ལ་སྦྱར་ནས་བཤད་པ་རེད་བ། ཆོ་འཕྲུལ་13་བྱས་ནས་གསུམ་གསུམ་བྱས་ནས་དགུ་གཅིག་ད་གྲངས་མེད་ལ་སོགས་བསྟན་པ་ལ་ཞེས་སོགས་ཀྱིས་ཐེག་ཆེན་གྱི་སྒོམ་ལམ་གྱི་གྲངས་ངེས་ལ་རྩོད་པ་སྤོང་བ་དང་། དངོས་པོ་བརྗོད་དུ་མེད་པ་ཞེས་སོགས་ཀྱིས་སྤང་གཉེན་ལ་ཡང་ག་རེ་ཟེར་སོང་། འཕེན་མི་རུང་བའི་ཐལ་བའི་རྩོད་པ་སྤོང་བ་དང་། སེམས་ནི་སྔ་མའི་བྱང་ཆུབ་དང་ཞེས་སོགས་ཀྱིས་སྒོམ་ལམ་གྱིས་བསྡུས་པའི་སེམས་བསྐྱེད་ལས། ཨ་ནི་འབྲས་བུ་བྱང་ཆེན་འབྱིན་པ་མི་འཐད་པའི་ཐལ་བ། ག་རེ་ཟེར་ཐལ་བའི་རྩོད་པ་སྤོང་བ་འཆད་ཅིང་། སྐྱེ་བ་དང་ནི་འགག་པ་དང་ཞེས་སོགས་ཀྱིས་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་དངོས་འཆད་པ། ད་འདི་ཤོ་ལོ་ཀ་གཅིག་ཡོད་རེད་བ། འདུག་སེ། ད་ག་ནི་མཐའ་རྒྱས་པ་དག་ལ་གསུངས་ཡིན། ད་འདི་ཁ་ཐོག་ལ་མ་ས་བཅད་གསུམ་གྱི་ཐོག་ནས་མ་ཕྱིར་མི་ལྡོག་པའི་རྟགས་འཆད་ཡོང་དུས་འདི་ངེས་པར་དུ་ད་བློ་ལ་ངེས་པ་ཅིག་དང་། ད་བློ་ལ་འཛིན་དགོས་པ་ནི་བཤད་མི་དགོས་རེད། ད་འདི་མ་དོན་དག་ངེས་པ་ཅིག་གནང་དགོས་ཀྱི་འདུག་བ། དོན་དག་དེ་ཡང་མ་ངེས་ན་ད་གཙོ་བོ་འདི་ནི་མ་རྟགས་གསལ་བཏང་ཡ་ཡིན་ནའི་འདྲ། བྲིས་རྒྱུགས་ནི་ཡིན་ནའི་འདྲ། ཨ་ནི་འདི་ཕན་ཐོགས་ཆེན་པོ། ཨ་ནི་དོན་ཚན་གསུམ་གྱི་ཐོག་ནས་མ་ངེས་པ་ཡིན་ན་བྲིས་རྒྱུགས་ནས་དེ་འདྲ་ཡོང་གི་འདུག་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་ག་འདྲ་ག་འདྲ་བཤད་ཀྱི་རེད། ཨ་ནི་ཕྱིར་མི་ལྡོག་པའི་དོན་ག་རེ་བཤད་ཀྱི་རེད། ཨ་ནི་རྟགས་ཀྱི་དཔག་ཚུལ་དེ་ལ་ཡང་ད་ལྟ་གསེར་ཕྲེང་དང་གསུང་སྟངས་དང་ཡང་རྣམ་བཤད་དང་རྣམ་བཤད་གཉིས། ད་རྣམ་བཤད་གཉིས་ཀྱི་གསུང་སྟངས་དང་ཡིག་ཆ་གསུང་སྟངས་ཚང་མ་གཅིག་པ་འདྲ་ཅིག་རེད་བ། རྣམ་བཤད་གཉིས་དང་ཡིག་ཆ་གཅིག་པ་འདྲ་བྱས། གསེར་ཕྲེང་ནས་གསུང་སྟངས་ཏོག་ཙམ་ལོགས་ཀ་ཅིག་ནས་མི་འདྲ་བ་གསུངས་པ་རེད་བ། འོ་དེ་ཡིན་ན་རྟགས་ཀྱི་དཔག་ཚུལ་གྱི་བྱ་བ་ག་འདྲ་རེད་ཟེར་ད་གདུང་ཆེན་པོ་ཅིག་མ་ཡོང་གི་འདུག་བ། ད་དང་པོ་དེ་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་བཤད་པ་དེ་ལ་ཡང་ག་རེ་རེད་ཟེར་དུས་ག་ལ་ཡ། ད་གང་ཟག་དེ་ལ་ཡང་གང་ཟག་གི་ཁྱད་པར་རེད། གང་ཟག་གི་ཁྱད་པར་འགའ་ཞིག་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་། ཐེག་ཆེན་གྱི་ཚོགས་ལམ་ནས་བཟུང་སྟེ་ལམ་གཞན་དུ་ཅུང་ཟད་ཀྱང་མི་འགྲོ་ཞིང་། ཐེག་ཆེན་སེམས་བསྐྱེད་ལས་ཉམས་པ་མི་སྲིད་པས། ད་སྤྱིར་བཏང་ནས་སྲས་དག་པ་སེམས་བསྐྱེད་ཚོགས་ལམ་འབྲིང་ནས་རེད་བ། སྲས་དག་པ་སེམས་བསྐྱེད་ཐོབ་ཚུལ་ནི་ལམ་གཞན་དུ་གཡོ་བ་མེད་པའི་ཁྱབ་ཀྱི་ཡོད་རེད་བ། ཅེས་འདི་ཡིན་སོང་ཙང་ ཉམས་པ་མི་སྲིད་པས། བླ་མེད་བྱང་ཆུབ་ངེས་པར་ཐོབ་པར་འགྱུར་ནའང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པས་འདིར་མི་འཆད། བྱས་ཙང་དེ་ཡིན་དུས་ཐེག་ཆེན་གྱི་རིགས་མ་ངེས་པ། ཐེག་ཆེན་གྱི་རིགས་ངེས་མ་ཡིན་པ་ཅིག་དང་པོ་ཉིད་ཐེག་ཆེན་རིགས་ངེས་མ་ཡིན་པ་བྱས་ནས་བྱང་ཆུབ་ཚོགས་ལམ་ནས་ཐོབ་ཡོང་དུས་ག་ལ་ལམ་གཞན་དུ་མི་འགྲོ་བ་བྱས་ནས་བླ་མེད་བྱང་ཆུབ་ཐོབ་ངེས་པ་ཡིན་ནའི་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་སོང་ཙང་། ཕྱིར་མི་ལྡོག་པའི་རྟགས་མ་བཤད་པ་རེད། ད་གང་མདོར་བསྡུ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་མ་བཤད་པ་རེད། སྤྱིར་བཏང་རྣམ་བཅད་ལ་ཡང་གང་ཟག་གསུམ་བར་བཅད་ཀྱི་འདུག་བ། ད་ལྟ་འདི་ཐེག་ཆེན་གྱི་རིགས་མ་ངེས་པ་གིས་བྱང་ཆུབ་ཚོགས་ལམ་ཟིན་བླ་མེད་གཞན་དུ་ལམ་གཞན་དུ་མི་འགྲོ་བ་ཕྱིར་ཐེག་ཆེན་དུ་སེམས་བསྐྱེད་པ་ལས་ཉམས་པ་མི་སྲིད་པས་བླ་མེད་བྱང་ཆུབ་ཐོབ་པར་འགྱུར་བ་ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་སོང་ཙང་། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་མ་བཤད་པ་རེད། དེ་གཅིག་བྱས། ཡང་རྒྱན་ལས་སྦྱོར་བའི་སྔོན་དུ་སྙིང་རྗེ་དང་བཟོད་པ་དང་ནི་མོས་པ་དང་དགེ་ལ་ཡང་དག་སྤྱོད་པ་རིགས་ཀྱི་རྟགས་སུ་ཤེས་པར་བྱ་ཞེས་གསུངས་པ་ལྟར། སྦྱོར་བ་བསྒོམ་པ་སྔ་རོལ་ནས་ད་གིན་ང་ཚོས་མདོ་སྡེ་རྒྱན་གྱི་ཚིག་རེད་བ། སྦྱོར་བའི་སྔོན་དུ་སྙིང་རྗེ་དང་སྦྱོར་བ་བསྒོམ་པའི་སྔ་རོལ་དུ། ཨ་ནི་སྙིང་རྗེ་ཆེན་པོ་ད་སྦྱོར་བ་རྣམ་རྫོགས་སྦྱོར་བ་བསྒོམ་པ་ལ་ལབ་ན་འགྲིག་གི་འདུག་བསྒོམ་པའི་སྔ་རོལ་དུ་ལ་ཡང་ཨ་ནི་སྙིང་རྗེ་ཆེན་པོ་དང་ནི་སྔོན་དུ་འགྲོ་དགོས་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་དེ་ཡི་སྔ་རོལ་དུ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེ་བ་དང་། དེ་ག་ནང་བཞིན་བཟོད་པ་རྒྱ་ཆེན་པོ་དང་ལྡན་པ་དང་། ཐེག་ཆེན་པོའི་ཆོས་ལ་ཡང་མོས་པ་ཆེན་པོ་དང་ལྡན་པ་དང་། ད་སྦྱིན་སོགས་ལ་སོགས་པའི་ཕར་ཕྱིན་དྲུག་ལ་སྤྱོད་པ་རེད་བ། སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་ལ་སྤྱོད་པའི་གི་དགེ་བ་རྒྱ་ཆེན་པོ་དང་སྤྱོད་པ་དང་ལྡན་པའི་གང་ཟག་ཐེག་པ་ཆེན་པོའི་རིགས་དང་ལྡན་པ་ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པས་འདིར་མ་བཤད་ལ་ཟེར་དུས་གང་ལ་ཡང་། འདི་ག་དུས་ལ་བསམ་བློ་བཏང་སྟངས་ཡིན། སྤྱིར་བཏང་ང་ཚོ་ཕྱིར་མི་ལྡོག་པ་དེ་ལ། ག་རེ་ཟེར་བ། རྣམ་ཤེས་རྟོག་གེའི་སྣང་བ་གཞིར་བཟུང་བྱས་ནས་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དང་། ཨ་ནི་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་གཉིས་བཞག་ཡོད་རེད་བ། བྱས་ཙང་དེ་ཡིན་ཙང་འདི་ག་དུས་ལ་ཡང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཟེར། ད་ལྟ་སྦྱོར་བའི་སྔོན་དུ་སྙིང་རྗེ་ནི་བཟོད་པ་དང་ནི་མོས་པ་དང་དགེ་ལ་ཡང་དག་སྤྱོད་པ་རིགས་ཀྱི་རྟགས་སུ་ཤེས་པར་བྱ་གསུངས་པ་ནང་བཞིན་བྱས་ནས། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པས་ཁྱབ་ཀྱི་མ་རེད། བྱས་ཙང་དེ་མ་ཁྱབ་ངེས་ཤོག་ཟེར་ད་ལྟ་འདི་བཞག་དགོས་རེད་བ། བྱས་ཙང་འདི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་རེད་དེ། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་མ་རེད། སྐབས་འདིར་ཕྱིར་མི་ལྡོག་པ་ཐོབ་པའི་རྟགས་ཀྱི་གང་ཟག་ཟེར་ཡ་དེ་ག་འདྲ་ཅིག་དགོས་རེད་ཟེར་ན། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་དུ་ལ་ཕྱིར་མི་ལྡོག་པའི་རྟགས་ཟེར་ཡ་དེ་ལ། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་དེ་ལ་འོ་གཙོ་ཆེ་བ་དེའི་དབང་དུ་བྱས་ནས་བཤད་པ་རེད། རྣམ་ཤེས་རྟོག་གེའི་སྣང་བ་རྣམས་དེ་ཡོང་གི་ཡོད་པ། འདུག་ཕྱིན། རྣམ་ཤེས་རྟོག་གེའི་སྣང་བ་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་237ནང་མ་ཡིན་དགོས་འདུག་བྱས་ཙང་འདི་ལ་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ནི་འདིར་བཤད་པའི་རྟགས་རྣམས་ཀྱིས་དཔོག་པ་ཡིན་ནོ། དེའི་ཕྱིར་འདིར་བཤད་པའི་རྟགས་རྣམས་ནི་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་རྟགས་ཡིན་ལ། དེ་ཡང་རིགས་ཀྱི་སྒོ་ནས་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ཀྱང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཐོབ་པ་འགལ་བ་དང་། གང་ལྟར་ཀྱང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་པས་མ་ཁྱབ་ངེས་འདི་གཉིས་འདི་ཀྱང་གནང་གི་ཡོད་རེད་བ། ད་གང་ལྟར་ཀྱང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་དེ་ལ་འདི་གཉིས་དེ་ཡང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ད་གསུམ་པ་དེ་རེད། ཡང་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་ཚོགས་ལམ་པ་དབང་རྣོན་ཡོད་ཀྱང་ཟེར་ན། བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་ཚོགས་ལམ་པ་དབང་རྣོན་ཡོད་ཀྱང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པས་འདིར་མི་འཆད་པ་སོགས་ཡིན་ཏེ་ཟེར་ན། ད་མདོར་བསྡུ་ན། རྣམ་བཅད་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་དེ་ལ་རྣམ་བཅད་ལ་ཡང་བ་གང་ཟག་གསུམ་པོ་ག་རེ་བཅད་པ་རེད་ཟེར་དུས་སྐབས་ལ་ཡང་། གང་ཟག་ཁྱད་པར་ཅན་འགའ་ཞིག་ཐེག་པ་ཆེན་པོའི་རིགས་མ་ངེས་པ། ཐེག་པ་ཆེན་པོའི་ཚོགས་ལམ་ནས་བཟུང་སྟེ་ལམ་གཞན་དུ་ཅུང་ཟད་ཀྱང་མི་འགྲོ་བ། ཐེག་པ་ཆེན་པོའི་སེམས་བསྐྱེད་ལས་ཉམས་པ་མེད་པ་བྱས་ནས་བླ་མེད་བྱང་ཆུབ་ཐོབ་པར་འགྱུར་བ་ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཟེར་དུས་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་བཞག་གི་མ་རེད་ཟེར་གཅིག་བྱས། ཡང་སྦྱོར་བའི་སྔོན་དུ་སྙིང་རྗེ་དང་ཞེས་སོགས་ཀྱི་སྐབས་སུ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ། ད་ལྟ་བ་དེ་འདྲའི་གི་ཡིན་ན་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་ཁྱབ་པ་མེད་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་བཞག་གི་མ་རེད་ཟེར་གཉིས་བྱས། ཡང་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་ཚོགས་ལམ་པ་དབང་རྣོན་ཡོད་རེད་བ། ད་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་ཀྱི་གང་ཟག་བྱང་སེམས་ཚོགས་ལམ་པ་དབང་རྣོན། འོ་དེ་ཡང་ཕྱིར་མི་ལྡོག་པའི་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་སོང་ཙང་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་མ་ཡིན་པ་ཡིན་སོང་ཙང་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་བཤད་ཀྱི་མ་རེད། འོ་ན་འདུག་སེ་བྱས་ནས། དེ་མ་ཡིན་པ་དེ་ཡང་མ་ཆད་པ་དེ་ཡང་ད་ཁོང་འདྲ་བྱས་ན་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་ད་ག་རེ་རེད། འགྲེལ་བཤད་ཚིག་གསལ་དེ་མ་རེད་པས། འགྲེལ་བཤད་ཚིག་གསལ་ལས། ཕར་ཕྱིན་ཚིག་གསལ་ཟེར་གྱི་ཡོད། རང་གི་རྒྱུད་ངེས་པའི་རྒྱུ་མཚན་གཙོ་བོར་མཛད་པ་ཞིག་ན་ཐོས་པ་ཁྱད་དང་མཐུན་པའི་དགེ་བའི་རྩ་བ་འདི་ཡང་ཕྱིར་མི་ལྡོག་པར་རྒྱུད་མིན་ཅིང་། རང་གི་རྟོགས་པ་དང་འཚམས་པའི་གཞན་ཡིད་ཆེས་པར་བྱེད་པའི་ཡོན་ཏན་རྣམས་དེ་ལ་མེད་པས་ན། ད་འདི་གལ་ཆེན་པོ་རེད་དོ། ཅེས་ད་གིན་ང་ཚོ་བྱང་སེམས་དབང་རྣོན་པ་ཡིན་ན་ཡང་རང་གི་རྟོགས་པ་དང་འཚམས་པའི་གཞན་ཡིད་ཆེས་པར་བྱེད་པའི་ཡོན་ཏན་རྣམས་དེ་ལ་མེད་པ་ཡིན་སོང་ཙང་། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་མ་རེད་དེ་གསུངས་ཡོང་གི་འདུག་དེའི་ཕྱིར་དང་རང་ལ་དངོས་པོ་ངེས་ཀྱང་ཞེས་དང་། རང་ཉིད་ཐེག་པ་ཆེན་པོའི་སེམས་བསྐྱེད་ནས་ཨ་ནི་སེམས་བསྐྱེད་ལས་ཉམས་པ་མེད་པ། ཨ་ནི་ ལམ་གཞན་དུ་མི་འགྲོ་བ་ཅིག་བླ་མེད་རྫོགས་ཆེན་ཐོབ་པར་ངེས་པ་ཡིན་ཡང་། བྱས་ཙང་རང་ལ་དངོས་པོ་དེ་ངེས་དངོས་པོ་ངེས་ཀྱང་། ངེས་པར་བྱེད་པའི་རྟགས་བཟུང་སླ་བ་ཡང་མེད་པའི་ཕྱིར། བྱས་ཙང་ད་རང་དུ་རྟོག་པ་དང་མཚུངས་པའི་གཞན་ཡིད་ཆེས་པར་བྱེད་པའི་རྟགས་དེ་ཡུལ་ཅན་དེ་ཁོ་ལ་མེད་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་མ་བཤད་པ་རེད། བྱས་ཙང་མེད་པའི་ཕྱིར། ཐ་སྙད་བཏགས་པའི་གཞིར་མ་གྱུར་པས་ན། འདིར་ཕྱིར་མི་ལྡོག་པའོ་ཞེས་གང་དུ་ཡང་མ་གསུངས་པའི་ཕྱིར་རོ། ཞེས་གསུངས། ད་འོ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་ག་འདྲ་ཞིག་བཞག་གི་རེད་ཟེར་ན། ད་དེ་ནང་ད་མ་ཕྱོགས་སྡོམ་ཕྱོགས་སྡོམ་བརྒྱབ་ཡོང་དུས་འོག་ནས་འཆད་པར་འགྱུར་བའི་རྟགས་44་ཡོད་རེད་བ། 44། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་ཐམ་པ། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད། འོ་གང་ཡང་རུང་བ་ཐོབ་པའི་གང་ཟག་ཅིག་ལ་ཡ། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་ལ་བཞག་གི་རེད། དེ་གསུངས་ཡོང་གི་འདུག་དེས་ན་འོག་ནས་འཆད་པར་འགྱུར་བའི་རྟགས་44་པོ་གང་ཡང་རུང་བ་ཐོབ་པའི་བྱང་སེམས་ཀྱི་དགེ་འདུན་དེ་སྐབས་འདིར་འཆད་ལ། འོ་ད་དུ་ཕྱིན། ད་འོ་ན་རྟགས་44་པོ་ག་རེ་རེད་ལབ་ཡོང་དུས། དེ་ཡང་བྱང་སེམས་དབང་རྣོན་གྱི་སྦྱོར་ལམ་དྲོད་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་ལ། ཞེ་ན་ད་དྲོད་ཕྱིར་མི་ལྡོག་པའི་རྟགས་དེ་ལ་11་ཡོད་རེད། སྤྱིར་བཏང་སྦྱོར་ལམ་དྲོད་སོགས་བཞི་ལ་སྦྱར་ཡོང་ནས་རྟགས་20་ཐམ་པ་ཡོད་རེད། ཞེ་ན་དྲོད། ད་སྦྱོར་ལམ་དྲོད་དབང་པོ་རྣོན་པོ་གི་སྦྱོར་ལམ་དྲོད་ཐོབ་ཡོང་དུས་ག་ལ་ཡ། ཨ་ནི་ག་རེ་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོང་གི་རེད། དབང་འབྲིང་ཡིན་ན་བྱང་སེམས་དབང་འབྲིང་ཡིན་ན་མཐོང་ལམ་ཐོབ་ཡོང་དུས་ག་ལ་ཡ། དེ་ནི་མཐོང་ལམ་ཐོབ་པ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ། ཇི་ལྟར་དབང་པོ་རྟུལ་ནས་ཡང་ས་བརྒྱད་པ་ཐོབ་ཡོང་དུས་ག་ལ་ཡ། ཨ་ནི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཟེར་གྱི་རེད། འོ་ཕྱིར་མི་ལྡོག་པའི་རྟགས་ཐོབ་པར་འགྱུར་ཏེ། འོ་དེ་གསུངས་ཡོང་གི་འདུག་བ། བྱས་ཙང་འདི་ལ་ཡ་ད་ལྟ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་མ་ཁྱབ་མཁན་དེ་ཞོག་ཟེར་ན་ད་གིན་ང་ཚོ་འོ་དེ་བཞག་པ་བྱེད། བྱང་སེམས་ཚོགས་ལམ་པ་དབང་རྣོན་དང་དེ་ག་ནང་བཞིན་ཐེག་པ་ཆེན་པོའི་རིགས་མ་ངེས་པ་དང་དེ་ག་ནང་བཞིན་གྱི་ད་གིན་མདོ་སྡེ་རྒྱན་ནས་བཤད་པའི་གི་ཨ་ནི་སྦྱོར་བའི་སྔོན་དུ་སྙིང་རྗེ་དང་ཨ་ནི་ག་རེ་བཟོད་པ་དང་ནི་མོས་པ་དགེ་ལ་ཡང་དག་སྤྱོད་པ་ཡི་རིགས་ཀྱི་རྟགས་སུ་ཤེས་པར་བྱ་གསུངས་ཡག་གི་དེ་འདྲའི་གི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་ཡང་། འོ་དུ་རང་གི་རྟོགས་པ་དང་འཚམ་པའི་གཞན་ཡིད་ཆེས་པར་བྱེད་པའི་ཡུལ་ཅན་དེ་ཁོ་ལ་མེད་པ་ཡིན་སོང་ཙང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་དེ་ཐོབ་ཡོད་མ་རེད་ཟེར་ན། དེ་ཡིན་སོང་ཙང་སྐབས་འདིར་ག་རེ་ཟེར་སོང་། འོ་དུ་ཟེར་དུས་ག་ལ་ཡ། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་ལ་བཤད་ཀྱི་མ་རེད་ཟེར་དེ་གཅིག་བྱས། ད་གིན་ང་ཚོ་རང་ལུགས་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མཚམས་ག་བ་ནས་བཞག་གི་རེད་ཟེར་ན་གསུངས་ཡོང་ནི་བྱས་ན། བྱང་སེམས་དབང་རྣོན་ཡིན་ན་ད་སྦྱོར་ལམ་དྲོད་ཐོབ་པ་ནས་ག་རེ་ཟེར་དགོས་རེད། ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོང་གི་རེད། ཨ་ནི་བྱང་སེམས་དབང་འབྲིང་ཡིན་ན་མཐོང་ལམ་ཐོབ་ཡོང་དུས་ག་ལ་ཡ། ད་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16་ཡོད་རེད་བ། འོ་དེ་ཐོབ་ཡོང་གི་རེད། ད་བྱང་སེམས་དབང་པོ་ཇི་ལྟར་རྟུལ་ནས་ཡང་ག་རེ། ས་བརྒྱད་པ་ཐོབ་ཡོང་དུས་ག་ལ་ཡ་ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་གི་རེད་ཟེར་བ། ད་ས་བརྒྱད་པ་ཐོབ་ནས་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། ངར་འཛིན་མངོན་གྱུར་བ་འགོག་འགྲོ་གི་རེད། ངར་འཛིན་མངོན་གྱུར་བ་འགོག་འགྲོ་དུས་ག་ལ་ཡ་དེ་ཡིས་དྲངས་པའི་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡང་འགོག་འགྲོ་གི་རེད། བྱས་ཙང་དེ་ཡིན་སོང་ཙང་ཇི་སྲིད་ས་བརྒྱད་མ་ཐོབ་པ་དེ་སྲིད་ཐེག་པ་མེད་པར་འཇིག་ཟེར་ཏེ། དབང་པོ་རྟུལ་པོ་ལ་ཡ་ས་བརྒྱད་པ་མ་ཐོབ་ཀྱི་བར་དུ་ས་བདུན་པ་མན་ཆད་ལ་ཡ་ཕྱིར་མི་ལྡོག་པའི་རྟགས་ཐོབ་གི་མ་རེད་ཟེར་ནས། ད་ང་ཚོ་འདིའི་སྐོར་དེ་གསེར་ཕྲེང་ནང་ལོགས་ལ་ཡ་དོགས་གཅོད་གནང་ཡོད་བ། འདུག་སེ་བྱས་ན་ད་མདོར་བསྡུ་ན་དེ་འདྲའི་གི་རྟགས་44་པོ་གང་རུང་ཐོབ་མཁན་ཅིག་ལ་ཡ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་ལ་འཇུག་གི་རེད། ད་འཇུག་པའི་ཁུངས་དེ་ལ་ཡ་སློབ་དཔོན་གྱིས་འགྲེལ་ཆེན་གྱི་ལུང་དྲངས་ཀྱི་འདུག་བ། འོ་འགྲེལ་ཆེན་ལས། ལ་ལ་རིགས་མ་ངེས་པ་ཡིན་ཡང་དབང་པོ་རྣོན་པས། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཡང་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པའི་ཕྱིར། ཨ་ནི། བསམ་གྱིས་མི་ཁྱབ་པའི། བསམ་གྱིས་མི་ཁྱབ་པའི་རྒྱུ་མཚན་བཀོད་ནས་ཕྱིར་མི་ལྡོག་པ་ཉིད་དུ་ངེས་པ་ཡིན་ནོ་ཞེས་དང་ཟེར་དུས། འགྲེལ་ཆེན་གྱི་ལུང་དུ་བྱས། གནས་ཀྱི་ཟླ་འོད་ལས། དབང་པོ་འབྲིང་ནི་རབ་ཏུ་དགའ་བ་ནས་ཏེ། སྔོན་དུ་དེ་ཡི་ངེས་པ་ལ་སོགས་པ་མེད་པའི་ཕྱིར་རོ། དབང་པོ་རྟུལ་པོ་ནི་ས་མི་གཡོ་བས་ཏེ་ཞེས་པ་དང་། ཡང་འགྲེལ་ཆེན་ལས། ས་བརྒྱད་པ་ལས་ནི་ཐམས་ཅད་ཕྱིར་མི་ལྡོག་པ་ཉིད་དུ་བཞག་པ་ཡིན་པའི་ཕྱིར་རོ། ཉེས་པ་མེད་དོ་ཞེས་གསུངས། ཅེས་དང་འདི་ག་དུས་ལ་ཡང་། ལུང་སྡེ་ཚན་མི་འདྲ་གསུམ་དྲངས་སོང་། སྡེ་ཚན་མི་འདྲ་གསུམ་དེ་གི་སྡེ་ཚན་དང་པོ་འགྲེལ་ཆེན་གྱི་ལུང་དང་པོ་དེ་གི་ད་ལྟ་ང་ཚོས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་གྱི་གང་ཟག་དེ་ལ་ཡང་སྡེ་ཚན་གསུམ་ལ་བགོས་ཡིན་པ། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་དབང་པོ་རྣོན་པོ་ཡིན་ན། སྦྱོར་ལམ་ཐོབ་ཡོང་དུས་ག་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་གི་རེད། འོ་དེ་ཡི་ཐོབ་པའི་ཁུངས་དེ་ལ་ཡང་འགྲེལ་ཆེན་གྱི་ལུང་དྲངས་རེད་བ། ལ་ལ་རིགས་མ་ངེས་པ་ཡི་དབང་པོ་རྣོན་པས་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཡང་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པས་ཕྱིར་མི་ལྡོག་པ་ཉིད་དུ་ངེས་པ་ཡིན་ནོ་ཟེར་དེ་གི། བྱང་སེམས་དབང་རྣོན་ཡིན་ན་སྦྱོར་ལམ་དྲོད་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་པ་དེ་འགྲེལ་ཆེན་གྱི་ལུང་དེ་གིས་སྒྲུབ་པ་བྱེད། ད་བྱང་སེམས་དབང་འབྲིང་ཡིན་ན་མཐོང་ལམ་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་གནས་ཀྱི་ཟླ་འོད་ཀྱི་ལུང་དྲངས་ནས་ཐོབ་ཡོང་གི་འདུག་ཅེ་ན། གནས་ཀྱི་ཟླ་འོད་ལས། དབང་པོ་འབྲིང་ནི་རབ་ཏུ་དགའ་བ་ནས་ཏེ། སྔོན་དུ་དེ་ཡི་ངེས་པ་ལ་སོགས་པ་མེད་པའི་ཕྱིར་རོ་གསུང་གི་འདུག་ཅེ་ན། དབང་པོ་འབྲིང་ཡིན་ན་བྱང་སེམས་དབང་འབྲིང་ཡིན་ན་ རབ་ཏུ་དགའ་བ་ས་དང་པོ་རེད་བ། སྤྱིར་ས་དང་པོ་ཐོབ་ཡོང་དུས་མཐོང་ལམ་ཐོབ་ན་ས་དང་པོ་ཐོབ་པས་ཐོབ་དགོས་རེད། བྱས་ཙང་ཐེག་ཆེན་གྱི་མཐོང་ལམ་ཐོབ་ན་ས་དང་པོ་ཐོབ་པས་ཁྱབ་དགོས་རེད། བྱས་ཙང་དེ་ཡིན་སོང་ཙང་ས་དང་པོ་རབ་ཏུ་དགའ་བ་ཐོབ་ཡོང་དུས་སྒང་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད་ཟེར། དབང་འབྲིང་ལ། དེའི་སྔོན་དུ་ལ་ཡང་ཁོ་ཕྱིར་མི་ལྡོག་པ་རེད་དེ། ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་མ་རེད། ག་རེ་ཟེར་ན་སྔོན་ལ་དེའི་ངེས་པ་ལ་སོགས་པ་མེད་པའི་ཕྱིར་གསུངས་དུས་སྒང་ལ་ད་གིན་ང་ཚོ་འགྲེལ་བཤད་ཚིག་གསལ་གྱི་ལུང་དྲངས་པ་ནང་བཞིན་བྱས་ནས་རང་གི་རྟོགས་པ་ལ་མཚུངས་པའི་གཞན་ཡིད་ཆེས་པར་བྱེད་པའི་ཡུལ་རྟེན་དེ་ཁོ་ལ་མེད་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་ཅན་གང་ཟག་འཇོག་གི་མ་རེད་གསུངས་པ་རེད་བ། འོ་ད་དེ་དབང་འབྲིང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁུངས་དེ། མཐོང་ལམ་ཐོབ་པའི་ཁུངས་དེ་ལ་ཡང་གནད་ཀྱི་ཟླ་འོད་ཀྱི་ལུང་དྲངས་ཡོང་འདུག་ཨ་ཕས་མཛད་པའི་གནད་ཀྱི་ཟླ་འོད་གསུང་གི་ཡོད། དེ་མཉམ་དུ་ལ་ཡང་དབང་པོ་རྟུལ་པོ་ནི་ས་མི་གཡོ་བ་ལས་ཏེ་ཟེར་དུས་སྒང་ལ་ཡང་། ས་མི་གཡོ་བ་དེ་ས་བརྒྱད་པ་ལ་སྦྱར་དགོས་རེད། ཇི་ལྟར་དབང་པོ་རྟུལ་ནི་ཡང་ས་བརྒྱད་པ་ས་མི་གཡོ་བ་ཐོབ་འགྲོ་དུས་སྒང་ལ་ཡང་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད་ཟེར་དེ་ན་གསུངས་པ་དེ་རེད་བ། ཡང་དེ་ལ་ཡང་གསུམ་པ་དེ་ལ་ཡང་འགྲེལ་ཆེན་གྱི་ལུང་དྲངས་འདུག་ཡང་འགྲེལ་ཆེན་ལས་ས་བརྒྱད་པ་ལ་ནི་ཐམས་ཅད་ཕྱིར་མི་ལྡོག་པ་ངེས་པ་ཉིད་དུ་བཞག་པའི་ཕྱིར་རེ་ཞིག་ཉེས་པ་མེད་དོ་གསུང་གི་འདུག་བ། བྱས་ཙང་། འོ་འདི་བྱང་སེམས་དབང་འབྲིང་རྟུལ་གསུམ་གྱི་སྦྱོར་མཐོང་སྒོམ་གསུམ་ལ་ཡང་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་པ་འདི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འགྲེལ་ཆེན་དང་གནད་ཀྱི་ཟླ་འོད་དང་ཡང་འགྲེལ་ཆེན་ལུང་སྡེ་ཚན་གསུམ་གྱི་ཐོག་ནས་མར་དྲངས་ཡོང་གི་འདུག་བ། ད་ཡང་དེ་ལ་ཡང་དོགས་གཅོད་གནང་དགོས་གཅིག་ལས་ད་ལྟ་ང་ཚོ་འགྲེལ་ཆེན་གྱི་ལུང་དྲངས་ཡོང་དུས་འགྲེལ་ཆེན་གྱི་ད་ལྟ་བྱང་སེམས་དབང་པོ་རྣོན་པོ་ཡིན་ན་སྦྱོར་ལམ་ཐོབ་ཡོང་དུས་སྦྱོར་ལམ་དྲོད་ཐོབ་ཡོང་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་པ་འགྲེལ་ཆེན་གྱི་ལུང་དྲངས་པ་དེ་ལ་ཡང་ད་འགྲེལ་ཆེན་གྱི་ལུང་དེ་ལ་ཡང་ཚིག་འགྲེལ་རྒྱག་སྟངས་མི་འདྲ་བ་བྱས་ནས་ད་ཅིག་ག་རེ་ཟེར་བ་འགྲེལ་པ་ཁག་གི་ནང་ལ་མི་འདྲ་བ་མི་འདྲ་ཡོང་གི་འདུག་བ། ད་ལྟ་པཎ་ཆེན་གྱི་དེ་སྐབས་ཐོག་ལ་ཡང་འགྲེལ་པ་དེ་ཡང་མཐའ་དཔྱོད་ནང་ལ་ཡང་དོགས་གཅོད་དང་བཅས་པ་ཐོག་ནས་འགྲེལ་པ་ཅིག་ད་ག་རེ་ཟེར་བ་འདི་དོན་དག་ཅིག་གསུངས་ཡོད་བ། ད་ནི་འདི་བྱས་ན་ལ་ལ་རིགས་མ་ངེས་པ་ཡིན་ཡང་ཟེར་ན་འདི་ལ་ཡང་ད་ཚིག་འགྲེལ་དེ་ངེས་ཁག་པོ་འདྲ་ཞིག་འདུག་བ། གོ་བ་ཁག་པོ་འདྲ་ཞིག་འདུག་བ། ལ་ལ་རིགས་མ་ངེས་པ་ཡིན། ཐེག་ཆེན་གྱི་རིགས་མ་ངེས་པ་ཡིན། དབང་པོ་རྣོན་པས་ཟེར་ཡ་དེ་གི་བྱས་ཙང་གོ་སྟངས་གཅིག་ལ་ཡ། ལ་ལ་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ནི་ཁོ་དབང་པོ་རྣོན་པོ་ཡིན་སོང་ཙང་ངེས་པར་འབྱུང་ཆ་དང་མཐུན་པའི་གནས་སྐབས་སུ་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དེ་ཐོབ་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་བཞག་དགོས་རེད་ཟེར་ཚིག་འགྲེལ་དེ་རྒྱག་པ་ཡིན་ན། མཐའ་དཔྱོད་ནང་ལ་བཀག་ཡོད་རེད། བྱས་ན། ཐེག་པ་ཆེན་པོའི་རིགས་མ་ངེས་པ་ཐེག་ཆེན་གྱི་རིགས་མ་ངེས་པའི་གི་ཨ་ནི། ངེས་འབྱུང་ཆ་དང་མཐུན་པའི་སྦྱོར་ལམ་པ་ལ་ཡང་དབང་པོ་རྣོན་པོ་ཅིག་ཡོད་པར་ཐལ། ཅེས་འདི་མེད་ཟེར་གྱི་རོ། བྱས་ཙང་དབང་པོ་རྣོན་པོ་ཡོད་མ་རེད། དེ་བ་ཉིད་དང་པོ་ཉིད་ནི་ཐེག་ཆེན་རིགས་ངེས་ཀྱི་གང་ཟག་མ་ཡིན་མཁན་གྱི་ཨ་ནི་དང་པོ་ཉིད་ནི་ག་ཐེག་ཆེན་པ་རིགས་མ་ངེས་པའི་གི་བྱང་སེམས་སྦྱོར་ལམ་པ་དབང་པོ་རྣོན་པོ་ཅིག་མེད་པའི་ཕྱིར། ཅེས་ན་མེད་གསུངས་ཡོད་རོ། བྱས་ན་འདི་ལ་མ། མཐའ་དཔྱོད་ནང་མར་ཀློག་པ་ཡིན་ན་དེའི་དོགས་གཅོད་དེ། དོགས་གཅོད་ནང་མར་ཀློག་བྱས་ན་ཡག་ངེས་འདྲ་ཞིག་འདུག་མཐའ་དཔྱོད་ཤོག་གྲངས་92ནང་ལ་ཡོང་གི་འདུག་འོ་ད་འདུག་ཤོག་གྲངས་92། འདིའི་སྒང་ལ་ཁ་ཅིག་གིས་རྩོད་པ་དེ་མར་འགྲོ་བཞག་ན་ཡག་པོ་འདུག་ཁ་ཅིག་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་ཚོགས་ལམ་པ་ཡོད་ཟེར་བ་མི་འཐད་དེ། འགྲེལ་ཆེན་ལས་རང་གི་རྟོགས་པ་དང་མཚུངས་པའི་གཞན་ཡིད་ཆེས་པར་བྱེད་པའི་ཡུལ་རྟེན་གྱི་རྣམ་པ་འདི་ལ་མེད་དེ། ཞེ་ན་རང་གི་རྟོགས་པ་དང་མཚུངས་པའི་གཞན་ཡིད་ཆེས་པར་བྱེད་པའི་ཡུལ་རྟེན་དེ་ཚོགས་ལམ་པ་ལ་མེད་པ་ཡིན་སོང་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་ཅན་གང་ཟག་མ་བཤད་པ་རེད་གསུང་གི་རེད། ཞེས་དང་རྣམ་བཤད་ལས་ད་རྣམ་བཤད་སྙིང་པོའི་རྒྱན་ལས་གསུང་གི་རེད། ཕྱིར་མི་ལྡོག་པའི་རྟགས་དང་ལྡན་པ་མི་བྱ་ལ། ཞེས་གསུངས་པའི་ཕྱིར་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་བཞག་གི་མ་རེད་བ། གང་ལྟར་ཀྱང་བྱང་སེམས་ཚོགས་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟེན་ཅན་གང་ཟག་མ་ཡིན་པས་ཁྱབ་པ་དེ་འགྲེལ་ཆེན་དང་རྣམ་བཤད་གཉིས་ཀ་གི་ལུང་དྲངས་ནས་གསུངས་ཡོང་གི་འདུག་བ། ད་དང་པོ་ཉིད་ནི་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་སྦྱོར་ལམ་པ་ཡོད་དེ་ཟེར་ནས་ལབ་དགོས་ན་ཞེ་ན། དང་པོ་ཉིད་ནི་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་ད་འགྲེལ་ཆེན་གྱི་ལུང་དེ་གི་ལབ་དགོས་རེད། ཞེ་ན་ཡིན་ན་ཡང་རྫོགས་བྱང་ལས་ཕྱིར་མི་ལྡོག་པའི་བྱང་སེམས་སྦྱོར་ལམ་པ་ཡོད་དེ་ག་རེ་རེད་ཟེར་ན་འགྲེལ་ཆེན་ལས་ཟེར་དུ་དྲངས་པ་རེད་བ། འགྲེལ་ཆེན་ལ་ལ་རིགས་མ་ངེས་པ་ཡིན་ཡང་དབང་པོ་རྣོན་ཡོད། ངེས་པར་འབྱུང་ཆ་དང་མཐུན་པའི་གནས་སྐབས་སུ་ཡང་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པའི་ཕྱིར་མི་ལྡོག་པ་ཉིད་དུ་ངེས་པ་ཡིན་ནོ་ཞེས་གསུངས་པས། འོ་དེ་གསུངས་པ་རེད་བ། ད་དེ་ལ་ཡང་ཁ་ཅིག་གིས་རྩོད་པ་རྩོད་འོང་ན་དེ་ལ་ཁོ་ན་རེ། དང་པོ་ཉིད་ནི་ཐེག་ཆེན་དུ་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་པོ་རྣོན་པོ་ཡོད་པར་ཐལ། བྱས་ཙང་དེར་ན། ད་གིན་ང་ཚོ་འགྲེལ་ཆེན་གྱི་ཚིག་ལ་བཞག་བྱས་པ་ཡིན་ན། ལ་ལ་རིགས་མ་ངེས་པ་ཡང་དང་པོ་ཉིད་ནི་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་དབང་པོ་རྣོན་པའི་རྒྱུ་མཚན་གྱིས་ངེས་པར་འབྱུང་བའི་ཆ་དང་མཐུན་པ་ཐོབ་འགྲོ་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད་ཟེར། ད་གིན་ང་ཚིག་འགྲེལ་དེ་འདྲ་ཞིག་བརྒྱབ་ཡོད་པ་ཡིན་པ། ད་ཁ་ཅིག་གིས་དེ་ལ་བྱས་ན་ཚིག་འགྲེལ་དེ་འདྲ་བརྒྱབ་བྱས་ནས་ཨ་ནི། དང་པོ་ཉིད་ནི་ཐེག་ཆེན་དུ་རིགས་མ་ངེས་པ་ཡིན་ན་ཡང་བྱང་སེམས་སྦྱོར་ལམ་དབང་རྣོན་པ་ཅིག་ཡོད་པར་ཐལ། ཡོད་པར་ཐལ། ད་གིན་འགྲེལ་ཆེན་གྱི་ལུང་དེ། ལ་ལ་རིགས་མ་ངེས་པ་ཡིན་ཡང་ཞེས་པའི་དོན་སྔར་བཤད་པ་ཡིན་པ་གང་ཞིག་དབང་པོ་རྣོན་པས་ཞེས་འབྱུང་བའི་ཕྱིར། ཡོད་པར་འདོད་ཟེར་ན། འོ་དང་པོ་ཉིད་ནི་ཐེག་པ་ཆེན་པོའི་རིགས་ངེས་མ་ཡིན་པའི་གི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཅིག་ཡོད་ཟེར་གྱི་ཡིན་ན་འདོད་ན། རྨི་ལམ་མངོན་སུམ་གྱི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡོད་པར་ཐལ། ད་དེ་བཞག་ན་རྨི་ལམ་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད་བ། བྱས་ཙང་རྨི་ལམ་མངོན་སུམ་གྱི་བྱང་སེམས་སྦྱོར་ལམ་སྤང་ནུས་ཡོད་པར་འདོད་པའི་ཕྱིར་ཞེ་ན། ད་དཔེ་ཅན་གྱི་ལན་དེ་རེད། ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ། ཐལ་འགྱུར་དང་པོ་ག་རེ་རེད། ཨོ། དེ་ལ་ཁོ་ན་རེ། དང་པོ་ཉིད་ནས་ཐེག་ཆེན་དུ་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡོད་པར་ཐལ། ལ་ལ་རིགས་མ་ངེས་པ་ཡིན་ཡང་འགྲེལ་ཆེན་གྱི་ལུང་དུ་ཞེས་གསུངས་པས་ལབ་པ་རེད་བ། དེ་ལ་ཁྱབ་པ་མ་བྱུང་ཞེས་དང་། ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ་བ་ནི་ལུང་དེ་གི་དོན་དག་ག་རེ་རེད་ལབ་ན། ལུང་དེ་གི་དོན། གང་ཟག་ལ་ལ་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་ཟེར་ཏེ་ཕར་བཅད་དགོས་འདུག་བ། གང་ཟག་ལ་ལ་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡོད་རེད། སྤྱིར་བཏང་བྱང་ཆུབ་སེམས་དཔའ་རང་བཞིན་གྱི་དབང་པོ་རྣོན་པོ་ཡིན་སོང་ཙང་ཟེར་ད་དེར་དང་། ལ་ལ་རིགས་མ་ངེས་པ་ཡིན་ཡང་ཟེར་ཏེ་ལ་ལ་རིགས་མ་ངེས་པ་དེ། བྱང་སེམས་དབང་པོ་རྣོ་བ་ཉིད་དེ་གཅིག་པ་མ་བཟོ་བ་དེ་ཕར་སྡེ་ཚན་ཕྱེ་བྱས་ནས་ཁ་ཁ་ཕྱེ་བྱས་ནས། ལ་ལ་རིགས་མ་ངེས་པ་ཡིན་ཡང་ཟེར་ལ་ལ་རིགས་མ་ངེས་པའི་རྨི་ལམ་མངོན་སུམ་གྱི་བྱང་ཆུབ་སེམས་དཔའ་ཡོད་རེད་བ། དེ་གཅིག་བྱས། སྤྱིར་བཏང་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཐེག་པ་ཆེན་གྱི་སྐད་ཆར་བཤད་ཡོང་དུས་བྱང་ཆུབ་སེམས་དཔའ་ཟེར་རང་བཞིན་གྱི་དབང་པོ་རྣོན་པ་ལ་སྦྱར་དགོས་རེད་བ། བྱས་ཙང་ཐེག་ཆེན་དང་ཐེག་ཆེན་ལ་ལྟོས་ཏེ་ཐེག་དམན་གཉིས་པོ་དེ་ཉན་རང་གཉིས་པོ་དེ་དབང་པོ་རྟུལ་པོ། དེ་གཉིས་ལ་ལྟོས་ཏེ་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་དེ་དབང་པོ་རྣོན་པོ་ལ་སྦྱར་དགོས་རེད། བྱས་ཙང་ཡིན་ནའི་ཁྱབ་པ་དེ་ཡོད་མ་རེད། དེ་ཡིན་ནའི་སྤྱིར་བཏང་གི་བྱང་སེམས་རང་བཞིན་དབང་པོ་རྣོན་པ་ཡིན་སོང་ཙང་ཨ་ནི་བྱང་ཆུབ་སེམས་དཔའི་དབང་པོ་རྣོན་པོ་དེ་ངེས་པར་འབྱིན་པའི་ཆ་དང་མཐུན་པར་ཐོབ་འགྲོ་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་རེད། ད་དཔེ་ཅན་གོ་བ་དེ་འདྲ་འདྲ་ཅིག་ད་ངེད་ཀྱིས་དེ་འདྲ་ཅིག་གོ་བ་ལ་སོ་སོ་ལེན་སྟངས་སུ་འདི་འདྲ་ཅིག་ལེན་དགོས་ཡོད། ང་ཚོ་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ་ལུང་དེ་ཡི་དོན་གང་ཟག་ལ་ལ་ཐེག་པ་ཆེན་པོའི་རིགས་མ་ངེས་པ་ཡིན་ཡང་། སྤྱིར་བྱང་སེམས་རང་བཞིན་གྱི་དབང་པོ་རྣོན་པས་ཞེ་ན། ཨ་ནི་ངེས་པར་འབྱིན་ཆ་དང་མཐུན་པར་ཐོབ་འགྲོ་དུས། ཕྱིར་མི་ལྡོག་པ་ཉིད་དུ་ངེས་པ་ཡིན་ནོ། འོ་ད་དེ་གསུངས་པ་རེད། ད་ཡིན་ནའི་འདི་སྐབས་ཐོག་ལ་ཡང་སྣང་བཞི་མཐོང་སྒོམ་སྣང་བ་ནང་ལོགས་ལ་ཡང་། དང་པོ་ཉིད་ནི་ཐེག་པ་ཆེན་པོའི་རིགས་མ་ངེས་པ་གི་བྱང་སེམས་སྦྱོར་ལམ་དབང་རྣོན་དབང་པོ་རྣོན་པོ་ཅིག་ཡོད་པ་ཅིག་གསུངས་ཡོང་གི་འདུག་བ། དེ་སྣང་བཞི་མཐོང་སྒོམ་སྣང་བ་མ་ཕྱེ་བ་ཡིན་ན་ཤོག་གྲངས་237ནང་ལ་ཡོང་གི་འདུག་འོ་དེ་བྱས་ནས། ད་འདི་མ་ཀློག་བྱ་འགྲིག་མི་འདུག་དེ་བས་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ཀྱང་ཟེར་ཏེ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ཀྱང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་མ་ཐོབ་པའི་ག་ཟེར་མ་ཐོབ་ཀྱི་བར་དུ་འདིར་བྱས་པའི་ཕྱིར་མི་ལྡོག་པའི་རྟགས་ནི་ད་ཐོབ་པ་མིན་ནོ། ད་གིན་འགྲོ་ཚར་བ་བྱས། ད་འདིར་བྱས་ན་རྒྱུ་མཚན་དེའི་ཕྱིར་ན། བྱས་ན་ད་གིན་བྱང་ཆུབ་སེམས་དཔའ་དེ་ཚོས་བྲིས་ཏེ། བྱང་སེམས་དབང་རྣོན་ཡིན་ནའི་འདྲ། ལ་ལ་རིགས་མ་ངེས་པའི་བྱང་སེམས་དབང་རྣོན་ཡིན་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ། བྱས་ཙང་ཡང་རིགས་ཀྱི་རྟགས་སུ་ཤེས་པར་བྱ་ཟེར་བའི་དེ་འདྲའི་གི་རིགས་དང་ལྡན་པའི་གི་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ། འོ་མདོར་བསྡུ་ན་བྱང་སེམས་དབང་རྣོན་མ་ཡིན་སོང་ཙང་སོ་སོ་སྐྱེ་བོའི་གནས་སྐབས་ལ་ཡང་སྦྱོར་ལམ་དྲོད་མ་ཐོབ་ཀྱི་བར་དུ་ལ་ཡང་ག་རེ་ཟེར་དགོས་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། བྱས་ན་རྒྱུ་མཚན་དེའི་ཕྱིར་ན་འདིར་བཤད་པའི་རྟགས་ཀྱིས་ཕྱིར་མི་ལྡོག་པ་དཔག་པར་བྱ་བའི་གང་ཟག་ནི་ཟེར་ནས་ད་ཕར་བཅད་ཡ་དེ་ལས་ག་རེ་དགོས་རེད་ཟེར་ན་རིགས་ངེས་པ་དང་། ཨ་ནི་རིགས་མ་ངེས་པའི་བྱང་ཆུབ་སེམས་དཔའི་གི་སྟོབས་ཀྱིས་ཕྱིར་མི་ལྡོག་པ། རིགས་ངེས་པ་དང་། མ་ངེས་པའི་བྱང་སེམས་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་དག་གོ་གཉིས་བཞག་གི་འདུག་བ། བྱས་ཙང་འདིར་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་དེ་ག་རེ་བཞག་ཟེར་དུས་ག་ལ་ཡ། བྱང་སེམས་རིགས་ངེས་པ། དང་པོ་ཉིད་ཐེག་པ་ཆེན་པོའི་རིགས་ངེས་གང་ཟག་བྱས། ཡང་དང་པོ་ཉིད་ཐེག་པ་ཆེན་པོའི་རིགས་མ་ངེས་ན་ཡང་། ཨ་ནི་བྱང་ཆུབ་སེམས་དཔའི་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡོད་རེད་ཟེར་དེ་གསུངས་ཡོང་གི་འདུག་བྱས་ན་དེ། ད་ལྟ་ཡིག་ཆ་དང་གསེར་ཕྲེང་གཉིས་པོ་ཏོག་ཙམ་དང་མི་མཐུན་པ་འདྲ་ཞིག་ད་གསུང་ཚུལ་མི་འདྲ་འདྲ་ཞིག་ཡོང་གི་འདུག་བ། བྱས་ན། འོ་འདུག་ཟེར་ནས་མ་ངེས་ཡང་བྱང་སེམས་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་བྱང་སེམས་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཐོབ་པ་དག་གོ། དེ་ཡང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པའི་གང་ཟག་ནི་གསུམ་སྟེ་ཞེ་ན། ད་དེ་འདྲའི་གང་ཟག་དེ་ག་རེ་བཞག་ཟེར་ན། སྦྱོར་ལམ་པ་བྱས། ཨ་ནི་དག་ས་པ་བྱས། ཨ་ནི་མ་དག་པ་ས་བྱས། དག་ས་ལ་གནས་པའོ། དེ་དག་ལས་ད་གིན་ང་ཚོས་སྦྱོར་ལམ་པ་དང་མ་དག་ས་ལྷག་མ་བདུན་ག་དང་ནི་དག་པ་ས་སོགས་གནས་པ་ག་ལ་ཡང་དེ་དག་ནང་ལོགས་ལས་ག་རེ་ཟེར་ན་མ་ངེས་པའི་རིགས་ཅན་གྱི་སྦྱོར་ལམ་དབང་རྣོན་ཕྱིར་མི་ལྡོག་པར་སྒྲུབ་པ་ཡིན་གྱི་ས་ནི་དེ་མ་ངེས་པའི་རིགས་ཅན་ད་གིན་ང་ཚོ་འགྲེལ་ཆེན་གྱི་ལུང་དེ་གི་ལ་ལ་རིགས་མ་ངེས་པ་ཡིན་དབང་པོ་རྣོན་པས། ངེས་པར་འབྱིན་པའི་ཆ་དང་མཐུན་པར་ཐོབ་པ་ཡིན་ཕྱིར་མི་ལྡོག་པ་ཉིད་དུ་རིག་པར་བྱའོ་ཟེར་ལབ་ཡོད་པ། འདི་ཡིན་སོང་ཙང་འདི་ག་ཚོད་བྱས་ན། དེ་དག་ལས་མ་ངེས་པའི་རིགས་ཅན། མ་ངེས་པའི་རིགས་ཅན་གྱི་སྦྱོར་ལམ་དབང་རྣོན་ཕྱིར་མི་ལྡོག་པར་སྒྲུབ་པ་ཡིན་གྱི། དེར་ཐལ། འོ་ན་མ་ངེས་པའི་རིགས་ཅན་སྦྱོར་ལམ་པ་དབང་རྣོན་གྱི་ཡོད་པར་ཐལ། འོ་དེ་ལ་འོ་ད། བྱས་ཙང་མ་ངེས་པའི་རིགས། ག་སོགས་རིགས་ངེས་བྱང་སེམས་སྦྱོར་ལམ་དབང་རྣོན་པ་ཅིག་ཡོད་པར་ཐལ། ཡོད་ན་ད་དེ་གི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་བྱ་བ་ཡིན་པར་ཐལ། བྱས་ན་ནང་བཞིན་རྟོགས་པའི་ནང་དེ་བཞག་ཡོང་གི་འདུག་མཐའ་དཔྱོད་ནང་དེ་བཀག་ཡོང་གི་འདུག་བྱས་ན་དང་པོ་ཉིད་ཐེག་པ་ཆེན་པོའི་རིགས་ངེས་མ་ཡིན་པ་དེ་ལ་དབང་རྣོན་མ་ཡིན་པའི་ཆགས་ཀྱི་རེད་ཟེར་ན། འོ་ན་འདུག་ཟེར། བྱས་ན་སྦྱོར་ལམ་པ་དབང་རྣོན་མ་ཡིན་པའི་ཆགས་ཀྱི་རེད། འདུག་ཟེར། བྱས་ན་ནང་བཞིན་རྟོགས་པའི་ནང་དེ་བཞག་ངེས་སུ་འདྲ་ཡོང་གི་འདུག་བ། དེ་ག་དུ་གསེར་ཕྲེང་ནང་ལ་བྱས་ཡོད་ནས། གསེར་ཕྲེང་250་ནང་ལ་ཡོང་གི་འདུག་བ། མཐའ་དེ་ལ་མ། འོན་ཀྱང་མདོ་དང་བསྟན་བཅོས་ཆེན་མོ་ཕལ་མོ་ཆེ་གི་ས་བརྒྱད་པ་ནི་རྣམ་པ་ཐམས་ཅད་དུ་ཕྱིར་མི་ལྡོག་པར་གསུངས་པས་སོ་སྐྱེ་ཡི་ས་ལ་ཕྱིར་མི་ལྡོག་གི་རྟགས་ཐོབ་པ་དབང་རྣོན་དགོས་ཏེ་གསུངས་འདུག་འདི་བྱས་ན། སོ་སྐྱེ་གི་ས་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་དབང་རྣོན་དགོས་ཏེ་ཞེ་ན། ད་གིན་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས། ལ་ལ་རིགས་མ་ངེས་པ་ཡིན་ཡང་ཕལ་ཆེར། བྱང་ཆུབ་སེམས་དཔའ་སྤྱིར་བྱང་ཆུབ་སེམས་དཔའ་རང་བཞིན་དབང་པོ་རྣོན་པ་ཡིན་སོང་ཙང་། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་ཀྱི་ཐབས་ཀྱི་གནས་སྐབས་སུ་ཡང་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པ་ཐོབ་པ་ཡིན་སོང་ཙང་ཕྱིར་མི་ལྡོག་པ་ཉིད་དུ་ངེས་པར་ཨ་ནི་ཡིན་ནོ་གསུང་ཡ་དེ་གིས་བྱང་སེམས་དབང་རྣོན་དེ་ལ་བཞག་དགོས་རེད། ད་ད་ལྟ་ང་ཚོ་ཐལ་འགྱུར་ནང་བཞིན་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ་ཟེར་ནས་རྣམ་འགྲེལ་ཆེན་ལས་གསུངས་པའི་ཞེས་ལབ་ན་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཟེར་ཡ་དེ་ལ་ལ་རིགས་མ་ངེས་པ། ཁ་ཅིག་ག་ལ་རེ་དང་པོ་ཉིད་ཐེག་ཆེན་དུ་རིགས་མ་ངེས་པ་བྱང་སེམས་སྦྱོར་ལམ་དབང་རྣོན་པ་ཅིག་ཡོད་པར་ཐལ། འགྲེལ་ཆེན་གྱི་ལུང་དུ་ཞེས་གསུངས་པས་ན་ཁྱབ་པ་མ་བྱུང་ཟེར་རོ། འགྲེལ་ཆེན་གྱི་ལུང་དུ་བྱས་ན་དེ་གསུངས་ནས་ཡང་དབང་པོ་རྣོན་པོ་ཡོད་པའི་དང་པོ་ཉིད་ཐེག་ཆེན་རིགས་མ་ངེས་པ་བྱང་སེམས་སྦྱོར་ལམ་དབང་རྣོན་ཡོད་པས་ཁྱབ་ཀྱི་མ་རེད་དེ་གསུངས་པ་རེད་བ། དེ་ཡོད་མ་རེད་ཟེར་ན། དེའི་གོ་བ་ད་དེ་ད་བྱུང་དེ་ཆེ། ད་ཡིན་སྟུག་གི་སྣང་བ་ནི་བྱས་པ་ཡིན་ན་བྱས་ཏེ་དབང་རྣོན་རིགས་མ་ངེས་པའི་གི་བྱང་སེམས་སྦྱོར་ལམ་དབང་རྣོན་བཞག་འོང་འདྲ་བྱེད་ཀྱི་འདུག་བ། འདུག་བྱས། ད་ཡིན་ན་ཡང་སྤྱིར་བཏང་བྱང་ཆུབ་སོ་སྐྱེ་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་དབང་རྣོན་ཡིན་དགོས་པའི་ཁྱབ་པ་དེ་ད་ལྟ་གསེར་ཕྲེང་ན་ཡང་གསལ་པོ་ཅིག་ཐོན་ཡོང་གི་འདུག་བ། ད་འདི་ཚེ་འདི་ཁ་ཐོག་ལ་ཡང་དེ་འགྲེལ་ཆེན་གྱི་ལུང་གི་དོན་དག་ལ་ཡང་ཐལ་འགྱུར་དང་རྣམ་བཤད་སྟུག་པོ་ནང་གསུངས་སྟངས་དེ་བྱས། གཉིས་ད་ལྟ་ང་ཚོ་དེའི་གོང་དུ་ཞུས་པ་ནང་བཞིན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་གཉིས་ལ་ཡང་ཁྱད་པར་ཅིག་ཤེས་ཡོང་གི་འདུག་བ། སྤྱིར་བཏང་ཕྱིར་མི་ལྡོག་པའི་དོན་དག་དེ་ལ་ཡང་རྣམ་བཤད་སྟུག་པོ་ནང་གསུངས་པ་ནང་བཞིན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་གཉིས་ལ་བཞག་ཡོང་གི་འདུག་བ། ཕྱིར་མི་ལྡོག་པ་ངོས་འཛིན་བྱེད་ཡོང་དུས་ད་ནི་ང་ཚོ་ས་བཅད་གཉིས་པ་ནང་མར་ཡོང་གི་རེད་བ། ཁྱོད་ད་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཟེར་དུས་ག་ལ་ཡང་ག་ནས་བཞག་དགོས། ཐེག་ཆེན་དུ་རིགས་ངེས་པའི་སེམས་བསྐྱེད་པ་ཙམ་ནས་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཅིག་ལ་བཞག་ཡོང་གི་འདུག་བ། ད་ཡང་རྟགས་གསལ་བཏང་པ་ཡིན་ན་ཁྱོད་ད་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན། ཐེག་ཆེན་དུ་རིགས་ངེས་པའི་སེམས་བསྐྱེད་པ་ཙམ་ནས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ན་ད་གིན་ང་ཚོ་ལ་ལ་རིགས་མ་ངེས་པ་ཡིན་ཡང་བྱང་སེམས་རང་བཞིན་དབང་པོ་རྣོན་པ་རྣམ་བཤད་སྟུག་པོ་ནང་ལ་བྱེད་ཀྱི་ཡིན་ན། རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་ཅིག་བཞག་ཡོང་གི་འདུག་བ། དེ་ཆོས་ཐེག་ཆེན་གྱི་རིགས་ངེས་ཡིན་པར་ཐལ། ཡིན་པར་ཐལ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་པས། ཡིན་པར་ཐལ། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་པས་ཁྱབ་པ་རེད་བ། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ན་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡིན་ཚུལ་མ་ཁྱབ་པ། རྣམ་བཤད་སྟུག་པོ་ནང་བ་དེ་ཚང་མ་ནང་གསལ་པོ་སླེབས་ཡོང་གི་འདུག་བ། འོ་དེ་འདྲ་གི་ཕར་ཚུར་ཡང་དོགས་གཅོད་གནང་ཡ་འདུག་བ།